ད་དེ་མོན་གྷོ་བྷས་སི་ཊེན་རྙིང་པ་དང་གསར་བ། མོན་གྷོ་བྷས་སི་ཊེན་འཁྲིས་ལ་ད་དེ་ལྕགས་རྩི་ཉོ་ས་དང་དེ་ཡོད་རེད། སྔོན་མ་འདི་པུ་ལིས་སི་ཊེ་ཤན་རེད། ད་པུ་ལིས་སི་ཊེ་ཤན་གཞན་པ་སྤོས་རོགས། བྷས་སི་ཊེན་ཆུང་ཆུང་ཞིག་མ་བསྡད་མ་བསྡད་ཆེན་པོ་ཆགས་རེད། ཨ་ནི་པུ་ལིས་སི་ཊེ་ཤན་ཆེ། འདི་སྤྲོ་ན་སིར་སི་རོཌ། སིར་སི་འགྲོ་ས། ད་འདི་ག་རེ། སོ་སའི་ཊི་ལ་ང་ཚོ་ད་ཅ་ལག་དེ་ནས་ཉོ་གི་རེད། ཕྱུ་པ་རས་ཆ་དང་དེ་འདྲ་ཉོ་རྒྱུ་སྡོད་ས་རེད་ལས། ད། འདི་ཊེ་ལར་མཱ་སི་ཊར་སྐད་གྲགས་ཆེན་པོ་རེད། ཨེམ་ཤན། ཨེམ་ཤན་ཊེ་ལར་མཱ་སི་ཊར། देख नहीं रहा है, बोल रहा है। སོ་སའི་ཊི་ཚོང་ཁང་འདི་རེད་དེ། ད་ཕ་གི་ལ་ཞིང་ཁ་གི་ད་འབུ་སྨན་དང་དེ་འདྲ་ཉོ་ས་བྱས། འདི་ལ་དུག་ལོག་དང་བྱས། བསྟན་འོ་རང་སོ་སའི་ཊི་ག་ཆེ། ད་སོ་སའི་ཊི་ཚང་མ། རྣམ་པ་ཚོ་ད་འདི་ང་ཚོ་མོན་གྷོ་གི་སོ་སའི་ཊི་གི་ད་ཕྱུ་པ་ཉོས་ན་ག་རེ་ཉོས་ན་དེ་ཚང་མ་འདི་རེད་ནས། དེ་རིང་ད་སང་ཉིན་ཁ་ཆེ་གི་དེ་ཅིག་དུས་ཆེན་འགྲོ་ཡིན་ཟེར་ན་མང་པོ་དཔེ་འདུག་ཨ་དེ། འདུག་ཟེར་ར། དེ། བོད་པ་མང་པོ་ཡོང་གི་རེད་དེ་ལ་ད་འདྲ་མ་འདྲ་ཉོ་བ། ཕྱུ་པ་རས་ཆ་དང་ད་ང་ཚོ་བོད་པ་ག་ལབ་ཊོབ་སྒྲིག་ཆས་དང་ད་འདྲ་མ་འདྲ་ཉོ་བ་ཡོང་གི་ཟེར་ཏེ། དེ། ཁ་ཆེ་དུས་ཆེན་དུ་སྐྱེ་དམན་དེ་ཚོ་མང་པོ་ལས་རེད་དེ་ཉར་ཤི། मैडम, कस्टमर कैसे बात करते हैं? बाप रे, अभी कैसे पटाया आपने? कैसे पटाया? इतना अच्छा से बात किया, पटा लिया बस। पटाया नहीं है। फिर आइटम से, हाँ? हाँ, ये देखिए, मैडम बहुत होशियार है, ये दोनों है ना, कैसे भी करके दो तीन दिखा के है ना, मस्त पटा लेते हैं। हाँ, मैं देखा है ना, अभी देखा मैं, कस्टमर कैसा करते हैं, कैसे बात करते हैं, देखा है ना, बस ले लिया ना दो तीन। देखो, तीन लड़की कितना सुंदर सुंदर बैठा है। कल ईद है ना? ईद है, रमजान है क्या? रमजान है कल। हाँ? रमजान है। रमजान है ना? देखो कितना खुशी है, आज मम्मी पापा कपड़ा लेने आए ना। हाँ? हाँ। रमजान मुबारक हो, हाँ? ठीक है? वाह, गुड। देख, आज लेना सामान पूरा, हाँ? जो पसंद है पापा मामा को दे देना। अगर नहीं लिया, थोड़ा रोना, ले लेगा, ठीक है? हाँ? हाँ? समझ गया? ओके। आपका नाम क्या है? आलिया कुर्सी। आलिया, आपका नाम? रिहाना कुर्सी। आपका? अजमत मलिक। वाह, तीनों बहुत सुंदर है। Okay, bye. Society तो चलो, हिसाब कर रहा हूँ, ये हिसाब चल रहा है ना, वो हिसाब देना है। अच्छा। कितना सेल किया, कितना हाँ, कितना प्रॉफिट हुआ, कितना गया, हाँ, हाँ। कितना। Okay, thank you. སོ་སའི་ཊི་ནས་མར་ཐོན་ཡིན་པ། འདི་ནས་དེ་དར་བུ་ཆ་ཚང་བྱས། ཨ་ནི་འདི་ངེད་རང་ཚོ་པུ་ལིས་སི་ཊེ་ཤན་རྙིང་པ་དེ་བྱས། འདི་འདུག་བྱས་ཡ། བྷས་སི་ཊེན་ནང་ང་འདུག་ཐོག་ག་རེ་ག་རེ་འདུག་ངས་བསྟན་འོ་ར། ཨ་ནི་བྷས་སི་ཊེན་སྔོན་མ་ཆུང་ཆུང་ཞིག་མ་དེ་མ་ར་དེ་ཆེན་པོ་དཔེ་ཆགས་ད་ཟེར། བྷས་སི་ཊེན་མར་ཐོན་པ་དེ་འདྲ་ཐུག་སོང་། དེ། འདི་ལ་ང་ཚོ་ད་བེང་ཡོད་རེད། SBI བེང་། འདི་ནས་འདུག་བྱས་པ། འདི་ནས་འདུག་འདི་མར་ཧུབ་ལི་བསྡད་ས་རེད། ཀྱག་ཀྱག་འདུག་མར་འགྲོ་ན་ཧུབ་ལི། SBI བེང་བ་ཁོ་རང་ལ་འདི། སྦེང་ལོར་བིག་བ་ཛར་ད་ག་རེ་བཙོང་ཡོད་ལྟ་བ་རོ། འདི་ལ་SBI་གི་འདི་ཡོད་རེད་ཡང་། སྒོར་མོ་10000 15 20000་ནང་ལོགས་བཏང་དགོས་ཟེར་ན་བེང་འགྲོ་མ་དེ་ལམ་སང་བཏང་ཤེས་རེད། དེང་སང་འདི་འདྲའི་ཡར་རྒྱས་འགྲོ་ཡོད་ད། མོན་གྷོ། འདི་གི་ནང་གི་འཛམ་བུ་འདི་དཔེ་འདུག་ད། སྦེང་ལོར་བིག་བ་ཛར། འགྱིག་གི་ནང་འཛམ་བུ་དང་འདྲ་མ་འདྲ་འདྲ་རེད། འགྱིག་ཆེ་ད་དེ་སི་ཀུ་ཊར་འདྲ་མ་འདྲ་པུ་ར་འདུག་ད། ད་མར་ཐོན་རོགས་ཨ་ནི་དེ་འུ་ཚེ། དེ་ལ་ང་ཚོ་ད་བོད་པའི་གི་ཀོ་ཊི་རེད། དེ་ལ་FDP་ད་བཟོས་ཞུ་བ་དེ་ཚང་མ་དེ་རེད་ཡ་ད། ཨ་ནི་དེ། ཏ་རས། ཧུབ་ལི། བང་ག་པུར། ཧ་ཝེ་རི། ཀ་ལི་ག་ཌི། ད་དེ། འདི་འདུག་འདུག་འགྲོ་ས་འདུག་ཟེར་རེད་བ། ད་དེ་སུམ་མདོ་དེ་ལས་སུ་འདི་ཤར་རྒྱག་འགྲོ་ན་ཨ་ནི་ཧུབ་ལི་སླེབས་ཀྱི་རེད། འདི་ནས་འདུག་ཟེར་ན་ད་ལྟ་ཡ་ལ་པུར་བྲིས་འདུག་བ། དེ་ཡ་ལ་པུར། བོད་པ་གི་དེ་འདུག་འགྲོ་ས་བྱེད་ར། འདི་ནས་འདུག་བྱས་འདི་ནས་ཕར་འགྲོ་ན་ཨ་ནི་བང་ག་པུར། ཧ་ཝེ་རི་འགྲོ་ས་རེད། འདི་ནས་ཡང་ཏིས་ཡར་པིག་ཅར་ཧོལ་རྙིང་པ་བྱས། ངས་སྟོན་དགོས་ར་བ། འདི་ནས་ཡང་འདུག་བྱས། པིག་ཅར་ཧོལ་འགྲོ་ས་དེ་རེད། ད་ངས་དང་པོ་ཉིན་འདི་སྟོན་དགོས་ར། མི་འགའ་ཤས་ཡང་མིས་བྱེད་ཀྱི་རེད། བི་ཌིའོ་ཧོལ་རྙིང་པ་སྟོན་དགོས་ར་བ། སྔོན་མ་ང་ཚོ་ཆུང་ཆུང་གི་དེ་ལ་བི་ཌིའོ་ཧོལ་བྱས་འཚང་ཁ་ཡེ་ཡེ་རེད། དེ་ངས་སྟོན་དགོས་ར་བ། དེ་ད་སྔོན་མ་ང་ཚོ་དེ་བི་ཌིའོ་ཧོལ་རེད། ད་དེ་ཧོ་ཊེལ་རོགས་ཅིག་སུ་ཞིག་ར། འདི་ནས་འདུག་ཟེར་འཚང་ཁ་ཡེ་ཡེ་རེད། ང་ཚོ་སྔོན་མ་ཆུང་ཆུང་གི་དེ་ར། བི་ཌིའོ་ཧོལ་རྙིང་པ་དེ་རེད་དེ། ད་ག་རེ་ག་རེ་ཆགས་འདུག་སྟོན་དགོས། ཟ་ཁང་རེད་ཤག་ད། དེ་ལ་ཞུ་ཡོད་དེ་སའི་ཀལ་དེ་སྟེ་ཤག་དེ་ང་ཚོ་སྦག་སྦག་ཡོད་མ་སའི་ཀལ་དུ། ད་ངས་འདིར་མར་འགྲོ་ར་པིག་ཅར་ཧོལ་རྙིང་དང་། ད་ལྟ་འདི་ནས་ཡར་འགྲོ་ན་ད་ང་ཚོ་སྔོན་མ་པིག་ཅར་ཧོལ་བྱས་འདི་སླེབས་ར། ད་འདྲ་ཡར་རྒྱས་འགྲོ་འདུག་ད། ང་ཚོ་སྨན་ཁང་སྤུ་གུ་སྨན་ཁང་བསྟེན་ས་ར་དྲན་གྱི་ཡོད་ཀྱི་རེད། འདི་སའི་མེ་ཌི་ཀལ་སི་ད། འདི་འདུག་ཟེར་ནི་པིག་ཅར་ཧོལ་སླེབས་རེད། ང་ཚོ་པིག་ཅར་ཧོལ་འགྲོ་ས་དེ་རེད་ད་དེ། དེ་ལ་ང་ད་པོ་ལིས་སི་ཊེ་ཤན་དེ་པོ་ལིས་སི་ཊེ་ཤན་དེ་ལ་ཕེབས་ཡོད་རེད། འདུག་ཟེར། ཡ་རྣམ་པ་ཚོ་ད་དེ་ཚང་ཉོས་ཀྱི་རེད། ད་ང་ཚོ་དེ་སྔོན་མ་པིག་ཅར་ཧོལ་རྙིང་པ་རེད་དེ་ད། ད་ག་འདྲ་ཆགས་ཀྱི་རེད། མོན་གྷོ་གི་པིག་ཅར་ཧོལ་རྙིང་པ་རེད། དེ་མ་ཚད་སྦལ་ཀོ་ནི་འདི་ནས་འགྲོ་གི་ར། དཀྱིལ་མ་དེ་འདི་རེད་ར། ཕ་ག་ལ་བསྡད། དཀྱིལ་མ་དེ་ལ་པེ་ཤ་པུ་ཆུ་རེ་འཚང་ཁ་ཞུ་རྒྱག་ཉན་དགོས་དེ་ཆུང་ཆུང་ག་དེ་ར། པིག་ཅར་ཞུ་ལྟ་ཚར་ག་རེད། འདི་ནི་འདུག་ཟེར་ར། འདི་ནི་མར་འགྲོ། ཨ་ནི་ཁ་ཚ་བོ་ཡོད་རེད། འདི་ཧ་གོ་ཡ། ད་བི་ཌིའོ་པིག་ཅར་ཧོལ་ཁྲིད་འདུག་ཨ་འདི། མིལ་ཟ་ས་ཅེ་བ་ཟ་ཁང་། འོ་དེ་རེད། ཡ་རྣམ་པ་ཚོ་ཨ་འདི། ཨ་གར་ཝལ་ཨའི་ཀི་ལི་ནིག་དེ་ཨ་ནི་དེ་མིག་ཤེལ་ཉོ་ཡ་དང་དེ་མིག་ཅེག་བྱེད་དགོས་ན་ཡང་དེ་དེ་ལ་འདུག་ངས་སྟོན་དགོས་ར་བ། ནང་ལོགས་ལ་ག་འདྲས་འདུག་དེ་སྟོན་དགོས་ར་བ། དེ་སི་ཊོབ། མིག་ཤེལ་དང་ལེན་སི་ག་རེ་དགོས་ཡོད་མེད་དང་ཚང་མ་རེད་ར། ཧོབ་ལི་འགྲོ་གི་མི་འདུག་ད་ཨོ་པ་རེ་ཤན་བཏང་ཡ་འདི་ནས་ནས་ཧོབ་ལི་མ་འགྲོ་མི་འདུག་ར། ད་འདི་ང་ཚོ་དེ་ད་མོན་གྷོ་སླེབས་སོང་། ཁ་ཚ་བོ་ཟ་ས་ཡོད་ན་འདི་རེད། རྣམ་པ་ཚོ་ཧ་གོ་ཡ་དེ་ཁ་ཚ་བོ། ད་མོན་གྷོ་སླེབས་སོང་ན་ད་གྲོགས་པོ་གྲོགས་མོ་སུ་ཡིན་ན་ཁ་ལག་ཟ་དེ་ཁྲིད་ཁ་ཚ་བོ་རེད་ད། འདི་ནི་འདུག་ས་ནས་མ། འདི་སུམ་མདོ་སླེབས་སོང་། ད་འདི་ནས་མར་འགྲོ་ན་ང་ཚོ་འདི་གཞིས་ཆགས་སླེབས་འགྲོ་གི་འདུག་ངས་འདི་ནས་ག་རེ་སྟོན་འོང་དོ། དེ་ང་ཚོ་མོ་བཱལ་རི་ཅར་ཇི་བྱེད་ས་རེད། འདི་ནས་འདུག་འགྲོ་དོ། ད་འདི་ཧ་གོ་གི་རེད། རྫས་མ་ཟ་ཁང་ཚོང་ཁང་། ཡ་ད་རྫས་མ་འདུག་ག་སླེབས་སོང་མོན་གྷོ། ཨེགས་སློབ་གྲྭ། ཨ་ནི་ད་ག་བ་ཞུ་ད་འདི་ལ་མ་ཉོ་ཡ་ཟེར་གྱི་མ་རེད་ད་དེ། མོན་གྷོ་གི་ད་རྫས་མ་འདུག་ག་ལབ་ན་འདི་རེད་ད། ཁོ་རང་ཡིབ་བསྡད་ཤག་ག། दुकानदार छुपा रहा है देखो, ये लड़का देखो। སྔོན་མ་ང་ཚོ་དེ་ཟེར་ག་དང་དེ་ནས་ཉོ་ཡོད་པ། ད་དེ་ཚོང་ཁང་ག་འདྲ་བཞག་འདུག་དཔེ་ཡར་རྒྱས་འགྲོ་ཡོད་རེད། ཚོང་ཁང་ཚང་མ་སྐྱོན་ཆེ་ར། ཟེར་ག་དང་དེ་ཉོ་ཡོད་ང་ཚོ། རེད་ད་སྦྱིན་བདག་དང་དེ་འདྲ་བཞག་འདུག་ནིང་ཀ་པ་དུ་ཀན། སྔོན་མ་སྔོན་མ་ཚོང་བ་འདི་འདྲ་ཡིན་པ་དེ། ད་ཕྱིས་ད་ས་ཞིག་དེ་རེད། ད་ཁོ་རང་རས་ཆ་བཙོང་ཡ་ཧ་གོ་ཡོད་ཨ། ཨ་ནི་ཚོང་ག་འདྲ་འདུག་ཆུང་ཡོད་ཤི་ནོར་བུ་ག་འདྲ་ཆེན་པོ་རེད། ཆུང་ཡག་པོ་ཞིག་པོ་འདུག་ཀྱང་། ཡག་པོ་འདུག་ཡག་པོ་འདུག་དཔེ་ཡག་པོ་འདུག་ཁོ་དཔེ་ཡག་པོ་ཁོ་བུ་པུ་ར། གཏམ་དང་པོ་དཔེ་ཡར་རྒྱས་འགྲོ་ས་རེད། ཁོ་གང་ག་ཨ་རི་ལ་ཡོད་རེད། ཌོ་ལར་ཡག་པོ་བཟོ་གི་འདུག་ཨ་མ་པ་ལ་ཡག་པོ་ལྟ་གི་རེད། ཡ་ཡ་ཡ་ཡ། བོད་སྐད་ཞིག་རྒྱག་ས་དེ་ཁོ་ཚོང་བ་འདི་རེད་ད། སྔོན་མ་རས་ཆ་ཚོང་བ་རྙིང་པ་བྱེད་པ་འོ་འདི་རེད། ད་ཚོང་བ་འདི་རེད། ད་ལྟ་ཕ་ཆུང་ལ་བོད་སྐད་ཞིག་རྒྱག་སོང་འོ་འདི་རེད། འདི་ནས་འདུག་སྟེ་རས་ཆ་ཚོང་ཁང་བྱས། ཨ་ནི་འདི་ནས་འདུག་སེ་བྱས་ད། ཨ་འོ་ཡ་དེ་ཁོ་བོ་དེ་སྔོན་མ་འགྱིག་བཙོང་ཡོད་པ་དེ་རང་ཅག་ཚོང་ཁོ་ཚོང་ཁང་། དེ་སི་ཊིལ་ཚོང་བ་ཡོད། ཨིང་ལི་རེད། पाकिस्तान के देखो, यहाँ पे शू छा सब बड़ा सेट हो गया भाई। हाँ, देखिए दोस्त चल। ད་འདི་ནས་ཤར་རྒྱག་འགྲོ་ན་ཡང་། རྫས་མ་ཟ་ཨན་ཅི་ལི་ལ་ཟེར་ངེས་ཅིག་སྟོན་འོ་ར། ང་ཚོ་दोस्ती རེད། ཁོང་ཚོ་བོམ་བེ་ཚོང་རྒྱག་འདིར་ར། ར། अभी बॉम्बे छोड़ के ऑटो चला रहे क्या? हाँ, वो कैसे कर रहा है? अभी क्या बोलो? हाँ। अभी सभी कुछ करना पड़ता है। हाँ, ओके, जाएगा, हाँ? हाँ, वो चलेगा। ओके। ཡ་ད་འདི་ཧ་གོ་ཡ་ཨན་ཅི་ལི་པར་ལར། ང་ཚོ་ཁུ་དེ་ས་འབྲེལ་བ་ཡོང་ད། རྫས་མ་བོད་པའི་རྫས་མ་དེ་མང་པོ་ཞིག་འགྲོ་ས་དང་། ཨན་ཅི་ལི་གི་པར་ལར། རྣམ་པ་ཚོ་ད་འདི་ཧ་གོ་ཡོད་ཀྱི་ཆུང་ཆུང་ག་དེ་ནི་ང་ཚོ་དེ་དེབ་ཚོང་ཡས་ཀྱི་བ་བུག་སི་ཊོར། जब हम लोग छोटा तो मैं ये བཀྲ་ཤིས་བདེ་ལེགས། དེ་ཁོ་རྒན་གོག་ར་ཆགས་འདུག་དེ། ད་འདི་དེབ་ཚོང་རང་ཆགས་དེ་དེ། ད་དེ། ད་དེ་ཤར་རྒྱག་འགྲོ་ན་ང་ཚོ་ཕུབ་ལི་རེད། ཡ་ནི་མོན་གྷོ་བ་ཛར་ཕ་གི་ཡོད་བ། དེབ་བཙོང་ས་དེ་རང་ཆགས་བྱས་ར། ཉི་མ་དེ་གསེར་ཁང་དེ་འདྲ་ཡོད་རེད་དེ། དེབ་ཚང་མ་འདི་བྱེད་ད། ད་དེ་བང་ག་བུར་ཅོག་ལབ་ཀྱི་རེད། དེར་ད་བོད་པ་བཞུགས་ས་རེད། པི་ཡ་གཉིས་ཀྱི་ཟ་ཁང་ཡོད་རེད། བང་ག་བུར་ཅོག་དེ་ལ་བོད་པ་བཞུགས་ས་རེད། འདི་ནི་དེ་ཞིག་བྱས་མ་ལོག་བསྡད་ད་ཞིག་བྱས། नमस्ते सरकार। དེ་ད་ཁོ་རང་དེ་རྙིང་པ་ཞིག་རེད་ར། बहुत पुराना है सेठ। सिगरेट देना। ད་དེ་ཧ་གོ་གི་རེད། ར་ཅུ་ཚོང་ཁང་རེད། ར་ཅུ། རེད་དོ། དེ་དོ་ལོ་རེ་བེ་བྱེད་ས་སྐྱེ་མེད་ཟེར། ད་དེ་ཧ་གོ་གི་རེད། མིས་ཊར་བོ་སི་རེད། རྒན་པ་དགུ་གི་བོ་སི་རེད་ད། ར་བི། སེམས་ལ་དངངས་སྐྲག་ཡོང་གི།